གཙུག་ཅན། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ། བོད་མི་རིགས་ཀྱི་ངོ་བོ་དང་མཚོན་རྟགས་བླ་ན་མ་མཆིས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་ལ་གུས་པས་སྒོ་གསུམ་གུས་པ་ཆེན་པོས་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚབ་ཞུས་ནས་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་མགོན་པོ་མཆོག་སྐུ་ཚེ་བརྟན་པའི་སྨོན་འདུན་ཞུ་ཡས་ཡིན། འདི་དང་མཉམ་དུ། སྤྱི་བཏང་བྱས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་འདི་ང་ཚོ་ཕྱི་ལོགས་རང་དབང་ལུང་པར་ཡོད་པའི་བོད་མི་ཚོས་ལོ་གཅིག་དུས་གཅིག་གི་དམིགས་བསལ་གྱི་དུས་ཆེན་ཁྱད་པར་ཅན་གཅིག་དང་། ཨ་ནི་བོད་མི་ཡོངས་ཀྱི་མི་མང་འདུ་འཛོམས་དང་གཟབ་མཆོར་དགའ་དད་སྤྲོ་གསུམ་ངང་ནས་གླུ་གར་དང་འདི་གི་སྲུང་བརྩི་ཞུ་ཡས་ཅིག་རེད་དེ། ད་ལོ་བོད་ནང་ཆ་བཞག་པ་ཡིན་ན་རྒྱ་ནག་དམར་པོའི་སྲིད་གཞུང་གི་དྲག་གནོན་འོག་ལ་ཡ་ཐ་ན་བསང་གསོལ་ཅིག་ལས་བཏང་ཡས་མེད་པ་ནང་སྨོན་ལམ་སྐྱོན་ཅིག་སྐྱོན་ཡས་མེད་པ་ཡིན་ན་དམིགས་བསལ་གྱི་དུས་ཆེན་ཁྱད་པར་ཅན་ཆགས་ཡོད་རེད་དེ། འདི་ལོ་རྒྱ་ནག་ཧུ་ཧན་ནས་བྱུང་བའི་ཏོག་དབྱིབས་ཀྱི་ནད་རིམས་འདི་གིས་འཛམ་བུ་གླིང་ལ་ཡ་འཕྲད་མ་མྱོང་བའི་དཀའ་ངལ་ཞིག་འཕྲད་ཡོད་པ་རེད། འཕྲད་པ་འདི་ལ་བརྟེན་ནས་ང་ཚོ་བོད་པར་ཡིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་སྲུང་བརྩི་ཡིན་ན་ཡང་མི་མང་འདུ་འཛོམས་ཀྱི་ས་ནས་ཞུ་ཡས་མེད་པའི་གནས་སྟངས་ཅིག་ཆགས་པ་རེད། རྒྱུ་མཚན་འདི་ལ་བརྟེན་ནས། གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཡ་ཕེབས་ཀྱི་ཡོད་པའི་འཁྲུངས་སྐར་དུས་ཆེན་ཡིན་པ་དང་གཅིག་གཉིས་ནས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་དམིགས་བསལ་གྱི་ད་ལོ་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་ཡས་ཡིན་པ་དང་གཉིས། གསུམ་ནས་དེ་འདྲའི་གནས་སྐབས་འདི་ང་རང་ཚོ་མི་མང་འདུ་འཛོམས་སོགས་མེད་པའི་སྐབས་དེའི་བསྟུན་ནས། ཚོགས་པའི་གི་དྲ་ལམ། ངོ་དེབ། ཡུ་ཊུབ། ཨིན་སི་ཊ་གྷ་རམ་སོགས་དྲ་ལམ་བརྒྱུད་ནས། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་རྣམ་པ་ཁག་ཅིག་ལ་ཡང་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཞལ་བཞེས་སྐལ་བཟང་སྨིན་ཚོགས་ཐོག་ནས་ང་ཚོའི་བརྙན་འཕྲིན་གྱི་ལམ་ནས་སྐུ་ཡི་འཁྲུངས་སྐར་ལ་ཡང་སྲུང་བརྩི་འདི་ཞུ་གི་ཡོད་ཞུ་ཡས་ཡིན། འདི་ཞུ་ཡས་ལ་ཡང་ང་ཚོས་གསོལ་འདེབས་ཞུས་པའི་བླ་ཆེན་གྱི་ནང་ནས་ཨ་ནི་འཁོན་རིགས་བསྟན་པའི་སྲོག་ཤིང་དཔལ་ས་སྐྱའི་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་རྒྱ་གར་བསྟན་པའི་སྲོག་ཤིང་སྐྱབས་རྗེ་སྨན་རི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་སྐྱབས་རྗེ་ཀིང་ལྡིང་རྟ་ཡི་སི་ཏུ་རིན་པོ་ཆེ་མཆོག་སྔ་འགྱུར་རྙིང་མའི་བསྟན་པའི་གསལ་བྱེད་རི་མགོ་སྤྲུལ་སྐུ་རིན་པོ་ཆེ་མཆོག་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་བཅས་ཀྱི་བླ་ཆེན་ཁག་ཅིག་གིས་ཨ་ནི་བརྙན་པར་གྱི་ལམ་ནས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་ལ་ཡང་འཚམས་འདྲི་དང་། གཉིས་ནས་ཆབ་འབངས་བོད་མི་མང་གིས་རྒྱལ་བའི་བཀའ་དང་དགོངས་པ་ལམ་སྟོན་ཇི་ལྟར་སྒྲུབ་དགོས་མིན་སྐོར་ལ་བླང་དོར་བཀའ་སློབ་ལམ་སྟོན་གྱི་བརྙན་པར་ཅིག་འདུག་སེ་ང་ཚོའི་ཚོགས་པའི་དྲ་རྒྱ་བརྒྱུད་ནས་གཟིགས་འབུལ་ཞུ་གི་ཡོད་ཟེར་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ཡང་གསལ་བཤད་ཅིག་ཞུ་ཡས་ལ་ཡང་ང་ཚོས་ཐོག་མ་ཉིད་ནས་དགེ་ལུགས་བསྟན་པའི་བདག་པོ་དགའ་ལྡན་ཁྲི་ཐོག་104པ་ཁྲི་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ལ་ཡ་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་མཆོད་རྟེན་མཆོག་བརྒྱུད་ནས་ཡིག་ངག་གཉིས་ཐོག་ནས་ཨ་ནི་མ་གའི་ས་གནས་ལ་ཡ་སྤྱི་ཁྱབ་ཚོགས་གཞོན་ཞུ་བ་ཡིན་ཙང་ས་གནས་ནས་ངོ་བཅར་ཞུས་བྱས་གསོལ་འདེབས་ཞུས་པ་ཡིན་ཏེ། ཨ་ནི་ཁྲི་རིན་པོ་ཆེ་སྐུ་མཚམས་ནས་ཞུ་བ་དང་དེ་འདྲའི་གནས་སྟངས་རྐྱེན་པས་ང་ཚོ་དེའི་ཐོག་ལ་ཡ་ད་ལན་སྙན་འབུལ་ཞུ་ཐུབ་མ་སོང་ཟེར་གསལ་བཤད་ཅིག་ཞུ་ཡས་ཡིན། དེ་ནས་ཨ་ནི་ང་ཚོའི་ད་བླ་ཆེན་རྣམ་པ་ལ་གསོལ་འདེབས་ཞུ་བའི་སྐབས་སུ་དེ་སྔ་ནང་བཞིན་ཕར་ངོ་བཅར་ཞུས་བྱས་བརྙན་པར་ཞུས་ཨ་ནི་དེ་ཞུ་ཡས་མེད་དུས་ཙམ་པ་ཨ་ནི་ཐོག་མ་ཡ་འབྲེལ་བ་ཞུ་དུས་ཙམ་པ་འབྲེལ་ཡོད་བཀུར་འོས་སྤྱི་འཐུས་ཁག་ཅིག་རེད། ད་ནང་བཞིན་གྱི་བླ་ཆེན་རྣམ་པས་ཀྱི་ཨ་ནི་སྐུ་འཁོར་ཞབས་ཕྱི་ཕྱག་མཛོད་དྲུང་ཡིག་སྐུ་འཁོར་རྣམ་པས་ཡང་རིན་པོ་ཆེ་རྣམ་པར་སྙན་སེང་ཞུ་ཡས་རེད། ད་ག་ནང་བཞིན་གྱི་བརྙན་པར་ང་ཚོར་གསོལ་རས་གནང་ཡས་རེད། དེ་ཚོ་མཐུན་འགྱུར་ཧ་ཅང་གི་ཡག་པོ་གནང་སོང་། ལྷན་རྒྱས་ཚང་མ་ལ་ཡང་ངས་བོད་རྒྱལ་ཡོངས་མང་ཚོགས་པའི་ཚབ་ཞུས་ནས་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དམིགས་བསལ་གྱི་ཨ་ནི་ང་ཚོའི་གི་གསོལ་འདེབས་ཞུ་ཡུལ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་ཀྱི་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་དུ་དམིགས་བསལ་གྱི་ཨ་ནི་དགའ་དད་སྤྲོ་གསུམ་ངང་ནས་ཨ་ནི་ཐུགས་དང་བ་ཆེན་པོས་ང་ཚོ་ལ་ཡ་བརྙན་པར་དེ་འདྲ་གསོལ་རས་གནང་བ་དང་ལེན་གནང་བ་དེ་ལ་ཡ་ངས་བོད་རྒྱལ་ཡོངས་མང་ཚོགས་པ་དབུས་ས་གཉིས་ཀྱི་ཚབ་ཞུས་ནས་ཨ་ནི་བླ་ཆེན་རྣམ་པ་ལྷན་རྒྱས་ཡོངས་ལ་ཡ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡས་ཡིན། ཨ་ནི་མཐའ་དོན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་མི་ཡོངས་རྡོག་རྩ་གཅིག་སྒྲིལ་ཡོང་བ། བོད་དོན་བདེན་མཐའ་མྱུར་དུ་གསལ་བ། ཨ་ནི་སང་ལོ་དང་སང་ང་ཚོ་བོད་ཀྱི་ཕོ་བྲང་པོ་ཏཱ་ལའི་སྐུ་མདུན་ལ་ཡ་རྒྱལ་བ་རིན་པོ་ཆེ་དགུང་གྲངས་86ཕེབས་པའི་སྐུ་འཁྲུངས་སྐར་དུས་ཆེན་དེ་སྲུང་བརྩི་ཞུ་བའི་ཡོང་གི་སྨོན་འདུན་དང་། ཨ་ནི་ལྷན་རྒྱས་ཚང་མར་སླར་ཡང་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། འཕགས་མཆོག་འཇིག་རྟེན་དབང་ཕྱུག་ངུར་སྨྲིག་གར་གྱིས་རྣམ་པར་རོལ་བ། གོང་ས་ལྷ་མིའི་རྣམ་འདྲེན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་86དང་། ཡོངས་གྲགས་ལྟར་དགུང་གྲངས་85ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་མགོན་པོ་ཐམས་ཅད་མཁྱེན་པ་མཆོག་བསྟན་པ་དང་འགྲོ་བའི་སླད་དུ་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་རང་དབང་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་འདི་ལོ་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཁྱད་པར་ཅན་འདིར། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་སྤྱི་ཁྱབ་སློབ་སྟོན་པ་མཚན་ཕྱག་ཐུབ་བསྟན་སྙན་གྲགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། གཞིས་བྱེས་བོད་མི་མཉམ་འཛོམས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྩེ་ཕོ་བྲང་དུ་ཆིབས་བསྒྱུར་བསྐྱངས་ནས། བོད་མི་རྣམས་དགའ་བདེའི་དཔལ་ལ་ལོངས་སུ་སྤྱོད་ཐུབ་པའི་ཡིད་སྨོན་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལྷར་བཅས་སྲིད་ཞིའི་གཙུག་རྒྱན་གྱི་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ་འཇིག་རྟེན་ཞི་བདེའི་དེད་དཔོན། བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་རྣམ་པར་རོལ་པ། བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ། དགོས་པ་དང་དོན་གྱི་སླད་དུ་མཚན་དངོས་སུ་བོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་85་བཞེས་པའི་སྐུའི་འཁྲུངས་སྐར་ཉིན་མོ་ཁྱད་པར་ཅན་འདིར། མགོན་པོ་མཆོག་ལ་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་དབུས་སྤྱི་ཁྱབ་ཚོགས་གཞོན་ཀརྨ་དབྱངས་གྲུབ་ནས། སྒོ་གསུམ་གུས་པས་ལྷ་ཕྱག་གྲངས་མེད་དང་དགའ་གུས་དགའ་དད་སྤྲོ་གསུམ་གྱིས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་འགྲུབ་པའི་སྨོན་འདུན་བཅས་ཞུ། བཀྲ་ཤིས་བདེ་ལེགས། ང་རང་གི་མིང་ལ་ཚེ་རིང་དབྱངས་འཛོམས་ལབ་ཀྱི་ཡོད། ང་རང་ད་ལྟ་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་རྒྱུན་ལས་ལས་ཐོག་ཞིག་ཆགས་བསྡད་ཡོད། ད་རིང་ང་རང་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་གཙོ་བོ་དེ་སྤྱི་ཟླ་7་པའི་ཚེས་6་གི་ཉིན་མོ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་ཉིན་མོ་སླེབས་ཀྱི་ཡོད་ཙང་། སྐུ་ཡི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁོང་གི་སྐུ་ཚེ་ཡུན་ནས་ཡུན་དུ་བརྟན་པ་དང་། ཨ་ནི་མགྱོགས་ནས་མྱུར་དུ་བོད་གཞིས་བྱེས་གཉིས་ལྷན་འཛོམས་ཡོང་བ་མ་ཟད། མ་འོངས་པར་སྐྱབས་མགོན་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་སྲུང་བརྩི་ཞུ་རྒྱུ་ཡོང་བའི་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་85་ཕེབས་པའི་དགའ་སྟོན་ལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཚེ་ཕྱིར་གསལ་མཛད་སྐྱེ་འགྲོ་ཡོངས་ཀྱི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་མཆོག་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྲུབ་ཤོག། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་85་ལ་ཕེབས་པའི་གི་གུས་པ་ཨ་ནི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་གི་དབུས་རྒྱུན་སྐལ་བཟང་ཕུན་ཚོགས་ཀྱིས་ཨ་ནི་བཅོས་མིན་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། སྐུའི་འཁྲུངས་སྐར་ལ་དེ་ནི་ཁོང་མགོན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་བཞེད་དོན་དེ་དག་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་ཞུ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་85་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་བཟང་། བོད་རྒྱལ་ཡོངས་མང་གཙོ་ཚོགས་པའི་དབུས་རྒྱུན་ལས་ཐོག་ཚེ་རིང་དབྱངས་འཛོམས་ནས་དགའ་དད་སྤྲོ་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་ཏུ་མགོན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། འཛམ་གླིང་ཞི་བདེ་ལྡན་པའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་འདི་ལ། གུས་མོ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་དབུས་རྒྱུན་སྐལ་བཟང་བདེ་སྐྱིད་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་། སྐུའི་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ།